དྲི་བ་ཐ་མ་འདི་ང་ལ་ག་རེ་ལྟ་ན་འདྲ། ཇོ་པ་ལ། ཨ་ནི། ཇོ་པོ་ཇོ་ཇོ། དོ་ལ་ཇོ་གོ། One, two, three. གཅིག་གཉིས་གསུམ། ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome to It's Eden Channel. ད་ད་རིང་ང་ཚོ་Tibetan Tag ར་ཨ་ནི་ང་རང་གཉིས་ར་དོ་ལོ་རྗེས་ཡིན། Thanks ན་ཨ་ནི་Tibetan Tag ར་འོ་ཅི་ནི་ཨ་ནི་བོད་ཆས་གྱོན་ན་འདི་ཡག་འགྲོ་ཞིག་མཐོང་སོང་། རེད་རེད། ཨ་ནི་འོ་ཅི་ནི་ར་ཨ་ནི་ངའི་ཀ་ལར་འདི་ཧ་ར་འདི་ད་མི་ར་ད་འདི་ད་ང་འདི་ད་ད་དེ་ལས་ནས་ང་འདི་ད་འདི་ཅེས་གྱོན་མི་འུན་ཅུ་འདི་ད་དེ་མ་ན་ངོ་གྱོན་ཡིན་ད། ཀ་ལར་འདི་སར་པོ་དང་། རེད་གཞན་པ་འུན་ཅུ་ལའིཊ་གྱོན་གྱི་ད་ངས། པིང་ལའིཊ་འདུག་ཅི་ཡ། འོ་སིང་ག་སིང་ག་འདི་གར་པོ་ཉུང་ང་ཡོད་གི་འདི་གྱོན་གྱི་ཡ་ཡ། འདི་སི་ལེར་ད་ངས་OOTD ལེར་ད། ད་ད་ནི་འདི་ནང་ཚང་མ་བོད་སྐད་རྒྱ་བོད་སྐད་ཐོག་ནས་སྐད་ཆ་བཤད་ཀྱི་ཨ་ནི་འབད་བརྩོན་བྱས་ཡིན། ཁ་ཅིག་ན་འདི་Tibetan Tag ར་སོ། ཨ་ནི་དེ་འདྲ་སོང་ཙང་ང་ཚོ་འདི་གཟིགས་མོ་འདི་འགོ་བཙུགས་ཡ་ཡིན། ཨ་ནི་གདོང་པ་ས་ཡིན་ན་ཨ་ནི། ཁ་རེ་སབ་སི་ཀ་རའིབ་ལ་ཕུལ། ཚོགས་ཞུགས་གནང་རོགས་ཚོགས་ཞུགས་གནང་རོགས་གནང་། ཨ་ནི་ང་ཚོ་ལ་ཨ་ནི་སབ་སི་ཀ་རའིབ། ཡག་པོ་མཐོང་ན་ནི་དགའ་རྟགས་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཨ་ནི་10K ཆ་དང་ཐུགས་རྗེ་གནང་། ཨ་ལགས་སོ། ད་དང་པོ་འདི་ག་རེ་ལབ་ན་ང་ཚོ་ཁྱོད་རང་གི་མིང་ལ་ག་རེ་ཡིན། What's your name? ཁྱེད་རང་མིང་ལ་ག་རེ་ཡིན། ག་རེ་ཡིན་ཁྱེད་རང་མིང་ལ། ངའི་མིང་བསྟན་འཛིན་ཕུན་ཚོགས་ལབ་ཀྱི་ཡོད། ང་རང་གི་མིང་ལ་བསྟན་འཛིན་ཡིད་སྒྲོན་ལབ་ཡོད། རེད། ཨ་ལེ། ཨ་ནི་ངས་ཅི་ལ་དེ་ཁྱེད་རང་གི་ལོ་ག་ཚོད་ཡིན་དྲི་བ་གཉིས་པ་དེ། What's your age? What's your age ར། ང་ལོ་27ར་ད་28ཆགས་འགྲོ་ཡོད་རེད། མི་ཁྱེད་རང་གི་དགུང་ལོ་ག་ཚོད་ཡིན་ན། ངས་ཅི་དེ། ང་ལོ་ལ་ད། ལྔ་ག་ལ་ལྔ་བསྡོམས་ན་ག་ཚོད་རེད། ལྔ་ག་ལ་ལྔ་བསྡོམས་ན། 10། 10 ག་ལ་10 བསྡོམས་ན། 20། 20 ག་ལ་ཨ་ནི་ག་རེ་དགུ་བསྡོམས་ན་ག་ཚོད། 29། ཨ་མ། འོ་དེ། ཨ་ནི་ཁ་ཐོག་འུ་ཤི་ཅི་འགྲོ། ད་ཡིན་གྱི་ད་ཡ་ངས་ཡ། ཨ་ནི་རྒྱུ་ལིང་ཡ་འགྲོ། ཡིན་གྱི་ད་ངས་ཡ་མལ་ཊི་པི་ལི་བསྒྱུར་རྩིས་དང་བསྒྱུར་རྩིས་དེ་ཚོ་མཉམ་དུ་ནང་ལོགས་བླུགས་ནས་དྲི་བ་བསྐུར་དགོས་བསམ་ཟེར་ཡ་ཁ་ལོ་ར་ཡང་ལྕགས་སྲིན་པོ་ཆགས་ཡ་ད་ཨ་ནི་འོ་ཅི་ནས་ཡ། ཨ་ནི་ད་འདི་རྗེས་འདི་གསུམ་པ་འདི། དྲི་བ་གསུམ་པ་ངས་དྲི་བ་གསུམ་པ། ཁྱེད་རང་གི་བོད་པའི་ལོ་རྟགས་ག་རེ་ཡིན་ལ། ལོ་རྟགས་ཡ་བོད་པའི་ཐོག་ནས་ལོ་རྟགས་ལ་ར། Zodiac sign། ལོ་རྟགས་ག་རེ་ཡིན་ན། ལོ་རྟགས་བྱ་རེད། བྱིའུ། བྱ་བྱིའུ་ཨ་ལེ། ཁྱེད་རང་། ང་འདིའི་དུས་ལས་ལོ་གཉིས་ཆུང་བ་ཡིན་ཙང་བྱ་ཁྱི་ཕག་ལོ་གཉིས་ཆུང་བ་ལ་ཨ་ནི་ང་ལོ་རྟགས་ཕག་པ་རེད། ཧོ་མེ་སོ་སོ་ལོ་རྟགས། རེད། ལོ་རྟགས་ཕག་པ་རེད། ཡ་ཡ་ཡ། ལོ་རྟགས་ཕག་པ་ཁམས་ཤིང་། སྐུ་མདུན་གྱི་ལོ་རྟགས་དང་ཁམས་དང་ཨ་ནི་གཅིག་པ་རེད་ད་དེ། ཁམས་ཤིང་དང་ལོ་རྟགས་ཕག་ཨ་ལེ་ད་ང་ཁམས་འདུག་ད་ང་ཤིང་ད་དྲ་མ་ཅིག་ཁམས་ཧང་མ་ད་ང་། ཨ་ནི་ཁ་ད་ཁྱོད་དྲི་བ་ད་ད་ག་ནི། ད་དེ་དྲི་བ་བཞི་བ་དེ་ཨ་ནི་ཁྱེད་རང་ཆུང་ཆུང་སྐབས་སློབ་གྲྭ་ག་རེ་ལ་འགྲིམ་མྱོང་ཡོད་ལ་ཤི། སློབ་གྲྭ་ག་རེ་ལ་འགྲིམ་མྱོང་ཡོད་ལབ་ན་སློབ་གྲྭ་ག་རེ་ལ་འགྲོ་མྱོང་ཡོད། ཨ་ལེ། སློབ་གྲྭ་ག་རེ་ལ་འགྲོ་ཡིན་པ། སློབ་གྲྭ་ག་རེ་ལ་འགྲོ་ཡོད་ར། ཨིན་ཇི་ཐོག་ནས་ལབ་ན་which school did you attend ར། ཨ་ནི་ང་འཛིན་གྲྭ་དང་པོ་ནས་10བར་དུ་ཨ་ནི་ང་རང་ཀ་ལཱ་སི་1ནས་10བར་དུ་ཨ་ནི་སྤོན་ཊ་སློབ་གྲྭ་ལ་འགྲོ་ཡིན་ར། སྤོན་ཊ་སམ་བྷོ་ཊ་སློབ་གྲྭ་ལ་འགྲོ་ཡིན། ཨ་ནི་འདི་རྗེས་ལ་ཨ་ནི་འཛིན་གྲྭ་11་12འདི་ང་རང་མ་སུ་རི་སྔོན་མ་ད་སྔོན་མ་CST མ་སུ་རི་ལབ་རེད། དེང་སང་STS མ་སུ་རི་ལབ་དགོས་རེད། འཛིན་གྲྭ་11་12། ཨ་འདི་རྗེས་ལ་སམ་བྷོ་ཊ་མ་སུ་རི། སློབ་གྲྭ་ལ་ར་ཀོ་ལེཇ་ལ་མ་ར། ལབ་ན་འགྲིག་མཐོ་སློབ་ལབ་ན་འགྲིག་མཐོ་སློབ། ཨ་ལེ། ཨ་འདི་རྗེས་ལ་ཨ་ནི་ཀོ་ལེཇ་འདི་ཨ་ནི་དེ་ལ་འགྲོ་ཡི་ག་རེ། ཤིམ་ལ་ཀོ་ལེཇ་འགྲོ་ཡི། ཨ་འདི་རྗེས་ལ་ཨ་ནི་B.Ed ལོ་གཉིས་བྱས་ར་འོ་དེ་ལྡེ་ར་ལྡུན་ལ་ཕྱིན། ཨ་ནི་འདི་རྗེས་ལ། ཨ་ནི་ལས་ཕྱིན་ལོ་TCV ལ་རྡ་ཤོད་སློབ་གྲྭ་དང་ང་ཚོ་དྷ་རམ་ས་ལ་འོ་དེ་ལ་ལས་ཕྱིན། ལོ་ལྔ་ལས་ཕྱིན་དགེ་རྒན་ལས་ཀ་ཨ་ནི་འདི་རྗེས་ལ་ཨ་ནི། འོ་དེ་དྲི་བ་རྗེས་ལ་འདུག་ད་ཁྱེད་རང་ལས་ཀ་ག་རེ་བྱེད་ཡོད་ལབ་ཅིག་འདུག་ད། ད་མ་དྲི་བ་མཉམ་དུ་ད་དྲི་བ་དེ་ར་གཉིས་ཀྱི་ཨ་ནི་དྲི་བ་མུ་མཐུད་ནས་ཞེས་པ་དྲི་བ་གཉིས་པ་ནེག་སི་ཊི་དེ་ག་འདུག་ལས་ཀ་ག་འདུག What is your occupation? What is your occupation ལ་ད་ཨ་ནི་འོ་འདི་རྗེས་ལ་ཨ་ནི་ང་ད་ལམ་སང་ལམ་སང་ཚང་མ་ར་རོ་ཨ་ནི་ཀ་ནི་ཨ་ནི་མཐུད་ཅིག་གཅིག་རྗེས་ལ་གཅིག་མཐུད་ཅིག་འོ་འདྲ་ཅིག་ལ་ཡ་ཨ་ནི་ཨ་ནི་ད་ལྟ་ཨ་ནི་འདི་རྗེས་ལ་ང་ད་ལྟ་ད་ང་ཨ་ནི་ལས་ཀ་དགེ་རྒན་གྱི་ལས་ཀ་བྱེད་ཀྱི་ཡོད་ར། ཨོ་ཀུ་པེ་ཤན་ལབ་ན་ཨ་ནི་འདི་ད་འདི་ག་སི་རང་ཡིན། ཁྱོད་རང་དྲི་བ་ཨ་ནི་གཅིག་དྲི་བ་རེད་ད་ར། ཨ་ནི་ཨ་གི་ང་ཅི་རུ་ལན་རྒྱག་ཅོ། ཡ་ད་ཁྱོད་རང་དྲི་བ་ག་རེ། དྲི་བ། ད་ལྟ་ང་ག་རེ་བསྐུར་འདོད་རེད། ཁྱེད་རང་། Which school did you attend? སློབ་གྲྭ་ག་བ་ལ་ཁྲིད་མིན་པ། ང་སྤྱི་བཏང་ནས་2004བོད་སླེབས་ར། དེ་ནས་མ་སུ་རི་བོད་ཁྱིམ་སློབ་གྲྭ་ལ་ མ་སུ་རི་བོད་ཁྱིམ་སློབ་གྲྭ་ལ་འགྲོ་ཡིན། དེ་ནས་མ་སུ་རི་བོད་ཁྱིམ་སློབ་གྲྭ་གི་ཡན་ལག་ནི་རཱཇ་པུར་བོད་ཁྱིམ་སློབ་གྲྭ། Tibetan Homes Foundation ད་རཱཇ་པུར་བོད་ཁྱིམ་སློབ་གྲྭ་ལ་འགྲོ་ཡིན། དེ་ནས་མཐོ་སློབ་དེ་Delhi University ཡོད་ར། ལྡི་ལི་མཐོ་སློབ་ལ་འགྲོ་ཡིན་ར། ནི་ང་རང་གི་དགེ་རྒན་ཡོན་སྦྱོང་B.Ed ལ་ད་ Bachelor of Education འདི་ནི་ཝཱ་ར་ཎ་སི་མཐོ་སློབ་ནས་འདུག་སེ་བྱས་ཡིན། ཨ་འདྲ་ཞིག་རེད། ཨ་ནི་ད་ལྟ་རྒན་ཡུན་རིང་དང་གཅིག་པ་རེད་ད། ཨོ་ཁེ། ད་ད་ལྟ་ཨ་ནི་འདི་རྗེས་ལ་དྲི་བ་ག་རེ། ང་ཚོ་འདི་ནེག་སི་ཊི་འདི་ག་རེ། ད་ལྟ་ཁྱོད་རང་ག་རེ། ནེག་སི་ཊི་དྲི་བ་འདི་ག་རེ། ཨ་འདི་དྲི་བ་ཚང་མ་ཡང་མ་འདི་བྱས་ཆོམས། དྲི་བ་ཚང་མ་ཆོམས། དྲི་བ་ལ་པའི་ལན་རྒྱབ་འདུག Which school did you attend ཆ་ས། ཨ་ནི་ what is the favorite place in A few moments later. ནེག་སི་ཊི་དྲི་བ་འདི། Which country do you live in ལ་ཤི། ད་ད་ལྟ་ལུང་པ་ག་བ་ལ་བསྡད་ཡོད། ག་བ་ལ་བསྡད་ཡོད་ལས། ང་ཚོ་ད་ལྟ་ག་བ་ལ་བསྡད་ཡོད་ལབ་ན་ངས་ལབ་པ་མཁྱེན་གསལ་རེད། ང་ཚོ་ག་བ་ལ་བསྡད་པ་རེད། ང་ཚོ་ཀ་ལིང་པོང་ལ་བསྡད་པ་རེད། ཀ་སྦུག་ལ་བསྡད་པ་རེད། བོད་པའི་ཉེ་རབས་ལོ་རྒྱུས་ནང་སྐད་གྲགས་ཅན་གྱི་ས་ཆ་ཀ་ལིང་པོང་། ཨོ་དེ་ལ་ད་ལྟ་བསྡད་ཡོད་རེད། ཨ་ནི་ཨོ་ཁེ། ཨ་ནི་ཁྱོད་རང་ཡང་ང་རང་གཉིས་ཀ་འོ་དེ་ལ་བསྡད་ཡོད་རེད་ས། ང་ཚོ་ད་འདི་ར། མུ་ས་ཕིར་འགྲོ་ར། རྒྱ་གར་ནང་བཙན་བྱོལ་སླེབས་ར། འོ་དེ་ད་ག་བ་འགྲོ་ནས་ནང་འགྲོ་རེད། ཕར་འགྲོ་ནས་ཚུར་འགྲོ་ནས་ར། རེད་རེད་རེད་རེད། ནི་ནེག་སི་ཊི་དྲི་བ་ཁྱོད་རང་དྲི་བ་གཞན་པ་འདི། ཁྱོད་རང་བདམས་ད། ཁྱེད་རང་ག་ཅི་བོད་པའི་ཁ་ལག་དགའ་ཤོས་མཉེས་ཤོས་ག་ཡིན་ན། Your favorite food, Tibetan food. བོད་པ་ཁ་ལག་མཉེས་ཤོས་དགའ་ཤོས། ཁ་ལག་དགའ་ཤོས། བོད་པ་ཁ་ལག་དགའ་ཤོས་ལབ་ན་ག་འདྲ་ལབ། བོད་པ་ཁ་ལག་མོག་མོག་ཐུག་པ་ཅིག་མང་པོ་ཞིག་འདུག་ར། འོ་དེ་ཚོ་ནང་ནས་དགའ་ཤོས། ལེ་གོ། བོད་པ་ཟ་ཁང་ནང་བཙོང་ཡ་མང་པོ་ཞིག་འདུག་འོ་དེ་ད་ནང་ཁ་ལག་བཟོ་རྒྱུ་དང་གང་ལྟར་ཚུར་གོ་རེད་ད། ཁ་ལག་དང་། ཁ་ལག་ག་རེ་དགའ་ཤོས་འདུག་ང་། མོག་མོག་འདྲ་དང་འཐེན་ཐུག་འདྲ་དང་ཅི། མོག་མོག་དང་འཐེན་ཐུག་མིན་ཁ་ལག་ཡོད་ད། ཁ་ལག་ད་ཚང་མ་དགའ་བོ་ཡོད་ད་ར། ཁ་ལག་བྲོ་བ་ག་རེ་ཞིམ་པོ་ཡོད་ན་འོ་དེ་ཁ་ལག་ངེད་ཀྱི་ཁ་ལག་བོད་པ་ཁ་ལག་ཕེ་ཝ་རིཊ་རེད། ཡང་ཟ་ཁང་ཁ་ཤས་ལ་མོག་མོག་ཞིམ་པོ་མི་འདུག་ཁ་ཤས་མོག་མོག་ར་ཞིམ་པོ་འདུག་ཡང་འོ་དེ་ད་ངེད་འོ་དེ་དུས་ཡང་མོག་མོག་ཕེ་ཝ་རིཊ་ད་ངེད་ཀྱི་འདི་ཁ་ལག་ན་ཁ་ལག་ག་བ་ཞིམ་པོ་ར་ཡོད་ན་འོ་དེ་ངེད་ཀྱི་ཕེ་ཝ་རིཊ་རེད། ཝ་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 ཝ། ཀྱ་བ་དེ། ད་ནེག་སི་ཊི་རང་དྲི་བ། ཨ་ལེ། ག་རེ་དྲི་བ་ག་རེ། ཁ་ལག་འདི། What is your favorite Tibetan food? བོད་པ་ཁ་ལག་དགའ་ཤོས། ང་བོད་པ་ཁ་ལག་དགའ་ཤོས་ལབ་ན་སྤྱིར་བཏང་ནི་ང་རྒན་གཡུ་སྒྲོན་ད་ལབ་ན་ཤེས་རེད་ར། ནི་ང་ཁ་ལག་དགའ་ཤོས་ལབ་ན་ཨ་ནི་འགྲོ་དམིགས་བསལ་རྡོ་ཁ་ལག་གཅིག་ལ་མིང་བཏོན་ལབ་ན་ཨ་ནི་བཏོན་ཐུབ་ས་མ་རེད། གང་ཡིན་ཟེར་ན་ཁ་ལག་གཙོ་བོ་ད་བཟོ་མཁན་འདི་ལ་རག་ལས་ད། བཟོ་མཁན་འདི་ཞིམ་པོ་བཟོས་ན་ཨ་ནི་རྒན་གཡུ་སྒྲོན་ལག་པས་བཟོས་ཡོད། བཟོ་མཁན་ཞིམ་པོ་བཟོས་ན་ངའི་ལག་པ་ཞིམ་པོ་བཟོས་དུས། མཚམས་མཚམས། མཚམས་མཚམས། རེད་རེད་རེད་རེད། མཚམས་མཚམས་ཁ་ལག་ཞིམ་པོ་བཟོས་ཡོད་རེད། བཟོ་མཁན་འདི་ལ་རག་ལས་འདུག་ར། ཨ་ནི་གཙོ་བོ་ད་གཅིག་ད་འདི་རེད་ཤག་ང་ཨ་མ་ཁ་ལག་ད་ལག་པས་བཟོས་རྒྱུ་ཁ་ལག་འགྲོ་ཡོད་ར། དམིགས་བསལ་ད་ང་ནམ་རྒྱུན་ངས་རྒན་གཡུ་སྒྲོན་ལ་པེ་ཙེ་འགྲོ་ས་དེ་ཨ་མ་དྲན་གྱི་འདུག་འགྲོ་ཡ། ཨ་མའི་པེ་ཙེ་མཉམ་མང་པོ་འགྲོ་བྲིས་རེད་ཡ། འོ་དེ་འདྲ་འགྲོ་ད་པེ་ཙེ་འདི་ཚོ་དགའ་བོ་བྱེད། མོག་མོག་ཐུག་པ་ད་བོད་པ་ཚང་མ་ད་འདྲ་བོ་འགྲོ་རེད། ཡག་པོ་ལགས། ད་ང་ཡང་ཤི་ད་ང་རང་རང་ཀེམ་ར་ཕེས་བྱེད་བ་ལ་ང་ཅོག་ཙོག་འགྲོ་ཕིལ་བྱེད། ད་རིང་ཟླ་བ་ཡོད་མང་པོ་རྗེས་ལ་ང་ཚོ་ནང་ལ་བསྡད་ནས་ཨ་ནི་ཁ་ལོ་བི་ཌིའོ་བཟོས་འགྲོ། ཟླ་བ་ཡོད་མང་པོ་རྗེས་ལ་བཟོས་ར། ནམ་རྒྱུན་ནི་ན་ང་ཚོ་ཊེ་ཝལ་བློག་འགྲོ་བཟོས་འདུག་བ་ར། འཁྱམ་སྐྱོ་འགྲོ་བཟོས་འདུག་ཨ་ཅིག་ལ་ཤེའུ་ཨ་འདྲ་རང་ཀེམ་ར་ལ་ཁ་ཐུག་ཁ་ཐུག་ལྟ་ར་ཡ། ཁ་ལོ་བི་ཌིའོ་འགན་བྱེད་ཀྱི་རུ་ང་རྒྱག་པ་ཡོད་འགྲོ་ཕིལ་བྱེད་ཅིག་ཡ། རྒྱག་པ་ད་ཆ་ཡོད་ར། ད་ངའི་ཀི་ལོ་ང་ཚོ་6་7་8་ཨ་འགྲོ་ཅིག་ཕ་རེར། ཨ་མ་ད་མྱངས། ད་ནེག་སི་ཊི་དྲི་བ། ཨ་ནི་འདི་རྗེས་ཀྱི་དྲི་བ། ཨ་ནི། གལ་སྲིད་ཁྱེད་རང་བོད་ལ་འགྲོ་ཡ་གི་གོ་སྐབས་རག་པ་ཡིན་ན་བོད་ས་ཆ་ག་བ་ལ་འགྲོ་ས་རེད། ད་ཁྱེད་རང་ག་བ་ལ་འགྲོ་སྙིང་འདོད་འདུག་ཡིན་ད་ཡིན། ང་རང་བོད་ཀྱི་ས་ཆ་ལྷ་ས་ལ་འགྲོ་སྙིང་འདོད་འདུག་ལྷ་ས་ག་འདྲ་ཡོད་མེད་འདི་ཚོ་ལྟ་སྙིང་འདོད་འདུག་ལྷ་ས་འགྲོ་སྙིང་འདོད་དེ། ཨོ། ཨ་ནི་འདི་རྗེས་ཁྱེད་རང་ག་བ་ལ་འགྲོ་སྙིང་འདོད་འདུག་ང་ཡི་རྒན་གཡུ་སྒྲོན་འདྲ་བོ་རེད། ཨ་ནི་ང་ཅིག་ལྷ་ས་ལ་ཅིག་འགྲོ་སྙིང་འདོད་འདུག་ད་མ་ཤི་སྔོན་ལ་ཕོ་བྲང་པོ་ཏ་ལ་ཅིག་མཇལ་ཡ་ཅིག་རག་ན་འགྲོ་ཨ་འདྲ་འགྲོ་བསམ་གི་འདུག་ར། སྤྱིར་བཏང་གོ་སྐབས་བྱུང་ན་ད་བོད་ཡོངས་རྫོགས་སྐོར་ར་རྒྱག་སྙིང་འདོད་འདུག་ད་ར་ཁ་ཤས་ར་རོགས་པ་ཁ་ཤས་ཨ་མདོ་ནས་རེད། ཁ་ཤས་ཁམས་པ་ནས་རེད། ཚང་མ་སྐོར་ར་རྒྱག་སྙིང་འདོད་འདུག་ད་དེ་ན་གཙོ་བོ་ད་ལྷ་ས་འགྲོ་སྙིང་འདོད་འདུག་ཨ་ནི་གཅིག་གངས་རིན་པོ་ཆེ་མཇལ་སྙིང་འདོད་འདུག་ང་ཚོ་ཕ་ཡུལ་འགྲམ་ལ་ར་གངས་རིན་པོ་ཆེ། ད་དེ་རྗེས་ཀྱི་དྲི་བ། རྗེས་དྲི་བ་ད་དྲི་བ་གཞན་པ་དེ་འདི་ལྟ། What is your occupation? ལི་ལ་རེ་ལ་ཡོད་མ་ར། འདི་ལྟ་ལ་ཚར་གྱི། What is your occupation? འདི་ང་ཚོ་ལ་ས་ད་ཡིན་ང་རང་གཉིས་ཀྱི་རྒན་ལགས་རེད། ཨ་ནི་གཞན་པ་དྲི་བ་ཁྱེད་རང་བོད་པའི་གི་ཅིག་གཏམ་དཔེ་ཡ། གཏམ་དཔེ་དགའ་ཤོས་ཡང་སེ་ཡང་སེ་བེད་སྤྱོད་བཏང་ཡ། བོད་པའི་གི་ཚིག་དགའ་ཤོས་ཡང་མིན་གཏམ་དཔེ་དགའ་ཤོས་འགྲོ་ཅིག་ཡང་སེ་ཡང་སེ་བེད་སྤྱོད་བཏང་ཡ་འགྲོ། བེད་སྤྱོད་བཏང་ཡ་གཏམ་དཔེ་བེད་སྤྱོད་བཏང་ཡ། ཨ་འགྲོ་ཅིག་ཡོད། གཏམ་དཔེ་ལབ་ན་ཧ་གོ་ར། ང་ལ་ཁོས་འཆམ་རྒྱབ། རྫུན་མ་ལས། ཨེ་འགྲོ་ཅི་མ་རེད། ཨོ་ནི་འགྲོ་རེད། ང་ལ་ཁོས་འཆམ་རྒྱབ་ལས་ཡོད། ཨེ་འགྲོ་ཅི་ཡོད་བསམ་སོང་། ཨེ་འགྲོ་ཅི་ང་ལ་ཁོས་འཆམ་རྒྱབ་ལ། ཡོད་ཡོད། ཁྱོད་ནམ་རྒྱུན་བེད་སྤྱོད་མང་པོ་གར་བཏང་གི་ཡོད། ང་ལ་ཁོས་འཆམ་རྒྱབ། ང་ལ་ཁོས་འཆམ་རྒྱབ། In the sense ཁ་ལོ་བར་ཅི་འདུག་ཨེ་ལའང་རེད། ང་ག་འདྲས་སྡུག་གི་འདུག་འདི་ལ་པོ་ཡི་ཅིག་ད་གནས་སྟངས་ག་འདྲས་འདུག་འདི་ལ་པོ་ཡི་ཁྱོད་རང་གིས་བྱ་བ་བྱེད་དགོས་རེད་ལབ། ཡང་མིན་ན་མི་ག་འདྲས་འདུག་འདི་ལ་པོ་ཡི་ཁྱོད་རང་གིས་ཅིག་ཡོད་ར། དོན་དག་དོན་ལུགས་འོ་དེ་འདྲས། འོ་དེ་འདྲས་རེད། འོ་དེ་ཡིན་ས། ད་ཧང་མ་སང་ང་ཀླད་པ་ན་འོ་དེ་དྲན་སོང་། ང་ལ་པོ་ཡི་འཆམ་རྒྱག་ལ་ནི་འོ་དེ་རང་ནི། ཨེ་ཁྱོད་རང་། ང་ད་ཁ་ལོ་རེད། ཨ་ནི་གཏམ་དཔེ་ཡང་སེ་ཡང་སེ་བེད་སྤྱོད་བཏང་བསྡད་ད་འདི་གལ་མེད་ད། ཨ་ནི་ངའི་གཏམ་དཔེ་ཅིག་ཁ་ལོ། དཀའ་བའི་ལས་ཤིག་མ་བྱས་ན་ནི་སྐྱིད་པའི་ཟས་ཤིག་ག་ནས་ཐོབ་ལས་བརྗོད་ར། ད་སོ་སོ་དཀའ་ལས་མ་རྒྱག་ཡིན་ན་ནི་འབྲས་བུ་བཟང་པོ་ཞིག་ཐོབ་གི་མ་ར། དཀའ་ལས་རྒྱག་དགོས་རེད་ལས་བརྗོད། གཏམ་དཔེ་ད་དཔེ་མང་པོ་ཡོད་རེད། ད་ང་ད་ལྟ་བསམ་བློ་ད་ལྟ་དུས་ཚོད་འདི་འདྲའི་འགྲོ་ཞིག་འཁོར་སོང་། འདི་བཞིན་འདི་ལན་རྒྱག་ཡིན་ར། ཡིན་གྱི་འདི་ར་ཡང་ང་ཚོ་ད་ཡང་འདི་རབ་ཏྲ་རྒན་ལགས་ར་ཡང་འདི་ལ་པོ་ཡི་ལས་ང་ལ་པོ་ཡི་ཆམ་པུ་ག་འདྲ་ཡོད་ན་འདི་ལ་པོ་ཡི་ད་འདི་ལ་པོ་ཡི་འདི་ཆི་བ་ར་པུ་གུ་ཡང་པུ་གུ་ག་འདྲ་འདུག་པུ་གུ་གི་ཨ་ནི་སྤྱོད་པ་ལ་པོ་ཡི་སྤྱོད་པ་དང་གནས་ཚད་ལ་པོ་ཡི་སློབ་སྦྱོང་གི་ཤེས་ཚད་ལ་པོ་ཡི་ང་ཚོ་འདི་ལ་པོ་ཡི་བབ་འདི་ལ་པོ་ཡི་བསླབ་དགོས་ར་ཡ། འོ་འདྲ་རེད། དྲི་བ་རྗེས་ལ། དྲི་བ་རྗེས་མ་འདི་ག་ལབ་རེད། ཁྱེད་རང་བོད་པའི་སྐད་ཀྱི་གཞས་པ་དགའ་ཤོས་འགྲོ་ག་རེ། གཞས་པ་དགའ་ཤོས་དང་གཞས་དགའ་ཤོས། གཞས་དགའ་ཤོས། གཞས་དགའ་ཤོས་དང་གཞས་པ་ལབ་ན་ཧ་གོ་ར། གཞས་བཏང་མཁན་སིང་གར། སིང་གར་དགའ་ཤོས། གཞས་པ་དགའ་ཤོས་འགྲོ་ད་ང་མེད་ར། དམིགས་བསལ་འགྲོ་ད་མེད། ཡིན་ན་གཞས་ད་ང་མང་ཆེ་ག་ལབ་རེད། དགའ་བོ་གི་གཞས་མང་ཆེ་བོད་པ་གི་གཞས་ཚང་མ། བརྩེ་དུང་གི་གཞས་འགྲོ། བརྩེ་དུང་གི་གཞས་འགྲོ་མང་ཆེ་ལ་དགའ་བོ་ཡོད་ར། ཨ་ལས། ཁ་ཅིག་ལབ་ན་ང་རང་ཨ་ནི། ཁ་ཅིག་ལབ་ན་ང་རང་ཡིན། ཚོགས་རྒྱུ་དེ་བརྩེ་དུང་གི་གཞས་ཉན་ན། ཨ་ནི། དམིགས་བསལ་འདི་རྒན་ལགས་གཞས་འདི་ལ་དགའ་བོ་ཡོད་རེད། ག་རེ་ཡོན་ཏན་ར། ཡོན་ཏན་གཞས་ད་ག་རེ། གང་ཞིག་ད་ག་ལེ་ག་ལེ་ག་རེ་བྱས་ནས་འདི། འགྱོད་པ་མེད་ལས། འགྱོད་པ་མེད་ལས། འགྱོད་པ་མེད་དང་ཡང་གཞན་པ་ཞིག་ཡོད། འགྱོད་པ་མེད་ལས་བུ་མོ་སིང་གར་ཞིག་དང་བུ་མོ་ཞིག་དང་ཡོན་ཏན་ལ་ཆོག་དེ་ཅི། ཡོན་ཏན་ལ་ཤའུ་ར་ར། སིང་གར་ལ། གཞས་སྙན་པོ་འདུག་དངོས་གནས་སྙན་པོ་འདུག་གཞས་སྙན་པོ། ཨ་ནི་ནེགསི། ང་ལ་དྲི་བ་འདི་མ་རེད། ཁྱོད་ལ་ཡང་ཁྱོད་གཞས་ག་རེ་དགའ་ཤོས་ག་ཡོད། བོད་གཞས་ལ་ཡོད་རེད་ལ་ད། ད་ད་ཁྱེད་རང་ཧ་གོ་ག་ག་གར་ཉན་གི་འདུག་ནམ་རྒྱུན། ག་ལ། བོད་གཞས་ཇི་ལྟར་ནས་མང་པོ་ཉན་ཡོད། ང་སིང་གར་གཞས་པ་སིང་གར་ལ་ནི་ད་གཞས་པ་དགའ་ཤོས་བརྗོད་ར། དམིགས་བསལ་སུ་ལ་བཙན་བྱོལ་ནང་ལས་གཞས་པ་ཡག་པོ་རེད་འདུག་བོད་ནང་ལས་གཞས་པ་ཡག་པོ་རེད་ད། ཇི་ལྟར་ནས་ཤེར་ལྡན་དང་ཀུན་དགའ་དང་ཁོང་ཚོ་ཞིག་ཨ་ནི་བདེ་སྐྱིད་ཚེ་རིང་ཡོད། བདེ་སྐྱིད་ཚེ་རིང་མགྱོགས་གཞས་བཏང་མཁན་ཞིག་ད་བོད་པ་ཞིག་རེབ་བཏང་མཁན། ཧ་གོ་མེད། ཡ་ཡ། ཨ་ནི་ཚང་མ་ཁོང་ཚང་མ་ལ་ཨ་ནི། ཕྱག་ཤུགས་ཆེན་པོ་ ཕྱག་ཤུགས་ཆེན་ཡོད། ཕྱག་ཤུགས་ཆེན་པོ་ཞིག་བཏབ་རོགས་གནང་། ཨ་ནི་འདི་རྗེས་ལ། ཝ་ཁར་favorite place ཡིན་ཟེར། One place. འདི་ཚ་མ་རེད། འདི་མ་རེད། ཁྱོད་འདི་exile ལས། Favorite place in exile. ཨ་ལས་བཙན་བྱོལ་ནང་ལོགས་ནས་ནི་ས་ཆ་དགའ་ཤོས། ཁྱེད་ལས་མེད་དང་པོ་ངེད་ལ། དང་པོ་བུ་མོ་ངེད་ལ་ཡིན་ད་ལ། བཙན་བྱོལ་ནང་གི་ས་ཆ་དགའ་ཤོས་འདི་ང་རང་གི་གཞིས་ཆགས་སྤོན་ཊ་གཞིས་ཆགས་ཡིན། ཨོ་དང་ཤོས་ཊི་བེ་ཊན་ཊེག་ནང་འོ་དེ་ལས་ཁྲ་མི་ཅི། ང་གཞིས་ཆགས་སྤོན་ཊ་གཞིས་ཆགས་ནས་ཡིན། སྤོན་ཊ་གཞིས་ཆགས་དེ་ང་རང་ཚོ་གི་ཧི་མ་ཅལ་མངའ་སྡེ་ལ་ཡོད་རེད་ཟེར་ར། ཨ་ནི་ལྡེ་ར་ལྡུན་ཁྱོད་ཚོ་གོ་ཡོད་ཀྱི་རེད། ལྡེ་ར་ལྡུན་ནས་ཆུ་ཚོད་1་དང་ཕྱེད་ཀ་ལང་ག་རེད་ར། འོ་དེ་རེད། སྤོན་ཊ་གཞིས་ཆགས་རེད། ང་རང་སྐྱེས་ས་འོ་དེ་ངེད་ཀྱི་ང་རང་གི་ཨ་ནི་ས་ཆ་དགའ་ཤོས་ཅིག་ཡིན་བཙན་བྱོལ་ནང་གི། ཁྱེད་རང་གི་གོ་སྐབས་ཁྱེད་རང་གི། ཁྱེད་རང་ལན་སྐྱོན་རོགས་གནང་། ཁྱེད་རང་ལན་སྐྱོན་རོགས་གནང་། ཨ་ལས། བཙན་བྱོལ་ནང་གི་ས་ཆ་དགའ་ཤོས་ལབ་ན། ང་ལྷོ་ཕྱོགས་གཞིས་ཆགས་མང་ཆེ་འགྲོ་མྱོང་མེད་ར། ད་མང་ཆེ་བྱང་ཕྱོགས་ལ་འགྲོ་ར། བྱང་ཕྱོགས། མ་རེད། འགྲོ་སྐྱོད་ནང་ལོགས་ནས་འགྲོ་སྐྱོད་ནང་ལོགས་ལ་ར། ད་ཡང་མིན་ན་ཁ་ལོ་རེད། Favorite place འགྲོ་སྐྱོད་ནང་ལོགས་ནས་ར་གོ་རེད། འགྲོ་སྐྱོད་རོ་རྩི་བོ་ར་ཁ་མ་མཐོང་བར་མེད་ན་ཕེ་བ་རི་ཊི་ག་འདྲ་ཆགས་རེད་ཡ། འགྲོ་སྐྱོད་ནང་ལོགས་ནས་ང་དགའ་ཤོས་ལབ་ན། མཐོང་ན་ཨ་ནི་ང་ཚོ་འཚོ་བ་དེ་ཧ་གོ་ར་འོ་དེ། ང་རྡ་ས་འགྲོ་རེད། རྡ་རམ་ས་ལ། རྡ་རམ་ས་ལ་འགྲོ་ར་ཅིག་ཚང་མ་བོད་པ་འགྲོ་མཐོང་བྱས་ནས་སྐྱིད་འགྲོ་ཞིག་ཏུ་འཚོ་བ་ཞིག་ཡོད་ར་ཡ། རྡ་རམ་ས་ལ་ར། ཨ་ནི་ཀ་ལིང་པོང་ལ་སྐྱིད་འོང་དེ། ཀ་ལིང་པོང་ལ་སྐྱིད་ད་འདུག་ཡིན་ནའི་སེམས་པ་ཡི་ག་སྟེ་མིན་ད་ཡ། འགྲིག་ཤེས་ད། ང་ཚོ་ད་ཡ་ལ་ང་ཚོ་ཆུང་ཆུང་ནས་ཁ་ལོར་ས་ཆ་འདྲ་མ་འདྲ་འགྲོ་བསྡད་རྒྱུ་ར། དམིགས་བསལ་གྱི་ས་ཆ་གཅིག་ལ་བས་འཚོ་བ་ཞེན་ཆགས་ཤུགས་ཆེན་པོ་སླེབས་ཏེ། བོད་ལ་མ་ཤི་ཞེན་པ་འདྲ་ཤུགས་ཆེན་པོ་སླེབས་ཡིན་ད། ག་བ་འགྲོ་ནས་ནང་འགྲོ་ཞིག་རེད། འོ་བྱས་ཙང་། ཚང་མ་འདྲ་འགྲོ་རེད་ཤི། Is the best. Ponta is the best. So next question. Next to you, next to you. Oh, favorite Tibetan word འདི་ད་ལ་སེམས་པ། བོད་པ་ཅིག་གློག་བརྙན་དགའ་ཤོས་ག་ཡིན་ན། གློག་བརྙན་བོད་པ་གློག་བརྙན་ལབ་ན། ཡང་མིན་ན་བོད་པ་ཡི་བཟོ་རྒྱུ་བྱེད། ཡང་མིན་ན་བོད་སྐད་ནང་ལ་ཚུར་སྒྲ་སྒྱུར་བྱེད་རྒྱུ་དོ། སྒྲ་སྒྱུར་བྱེད་རྒྱུ་ལབ་ན་སུའི་ངོ་ན་དེ་འདྲའི་འཁྲབ་པའི་རྒྱ་ནག་གི་འཁྲབ་ལ་ཡིན་ནའི། གློག་བརྙན་དང་ཧ་མ་སི་ང་ཅོ་རྒྱལ་པོ་པྲོ་ཌག་ཤན་ནས་བི་ཌིའོ་དེ་ཚོ་ཨ་ནི་ མང་པོ་ལྟ་ཡི་ཡོད། ཨ་ལེ་ཅོ་རྒྱལ་པོ་ནང་བཞིན་ཅིག་ཡུ་ཊུབ་པ་ཅིག་བརྙན་ཐུང་ཨ་ལེ། ཨ་ནི་ཅོ་རྒྱལ་པོ་གྲུ་བཞི་ན་ཤར་ལོ། ཉི་མ་རོགས་པ་ཡག་པོ་བྱས་ར། རེད་རེད། ཡུ་ཊུབ་དང་ཤོས་བཟོ་དུས་ཙམ་པ་ཅོ་རྒྱལ་པོ་གྲུ་བཞི་གིས་དཔེ་མི་སྲིད་རོགས་པ་བྱས་ཤག་ད་འདོད་ཅོ་ཅོ་ཡི་མི་གཞན་པ་ལ་རོགས་པ་ཡག་པོ་བྱེད་འདུག་ཚང་འོ་དེ་བཞིན་མུ་མཐུད་བྱེད་རོགས་གནང་། ཐུགས་རྗེ་གནང་། ལགས་སོ། ཨ་ནི་མི་ག་ལ་ན་མ་ལ་ལས་ང་ཚོ་སཔ་པོར་ཊི་བྱེད་དང་། ངོ་ཚ་ཤག་ད་ལབ་ད། རེད་རེད། ནས་ཁྱེད་རང་ལབ་ད། ཁྱེད་རང་ལྟད་མོ་དགའ་ཤོས་ག་རེ། བོད་པ་ཅིག་ལྟད་མོ། ང་ད་བོད་པ་ལྟད་མོ་ལབ་ན་ང་ཚོ་སྔོན་མ་ཆུང་ཆུང་སྐབས་ད་དེང་སང་ད་བོད་པ་སློབ་གྲྭ་ནང་ལ་འདི་འདྲའི་ལྟ་བ་མཐོང་མ་སོང་། ད་དེང་སང་མང་ཆེ་ཀོ་རི་ཡ་ལྟད་མོ་དང་དབྱིན་ཇི་ལྟད་མོ་དང་རྒྱ་གར་ལྟད་མོ་ལྟ་གི་ད། སྔོན་མ་ང་ཚོ་དུས་ཚོད་བ་སྲིད་ན་འདི་ལྟ་གི་རེད། ག་རེ་བོད་ནས་ཅིག་ཡ་སུའི་ཀུང་དང་ཅང་ཙི་ཡ་ལབ་ཡ་འགྲོ་དང་ནི་ག་རེ་བའི་སུ་ཀྲིན་ལབ་ཡ་འགྲོ་ཧ་གོ་མེད་ང་། དེ་འདྲ་ཡོད། སྔོན་མ་བོད་ཀྱི་སྒྲ་སྒྱུར་བྱེད་རྒྱུ་འགྲོ་རེད། འོ་དེ་ཚོ་ཚང་མ་ལྟད་མོ་དགའ་པོ་ཡོད། ཨ་ནི་འཛམ་གླིང་ནང་ནས་སྐྱེས་མ་སྐྱེས་མ་ལབ་ཆོག་ཨ་མ་ཡག་ཤོས་ཡིན་ལབ་ཆོག་ཚང་མ་ལ་དགའ་པོ་ཡོད། ཨེ་འདྲ་འགྲོ་རེད། ཨིན་སི་ཌེན་ཊི་འཇགས་སོ་ཤ། སྒྲུང་འཇགས་སོ་ཤ། ང་དང་ངས་ང་ཡ་སྤྲེའུ་པགས་པ་དང་ཡ་ཨ་ནི་ག་རེ་འདི་གོ་མྱོང་། ག་རེ་བླ་མ་སྨྱོན་པོ་གོ་མྱོང་ཡ། འོ་དེ་ཉི་མ་ཆུང་ཆུང་ལྟ་མྱོང་ཡ། ཨ་ང་ཚོ་ཆུང་ཆུང་དེ་ཤག་ཏི་མན་འགྲོ་འདྲ་ཡ། འོ་འདྲ་འགྲོ་ལྟ་གོ་ད་ཡ་ས་ཉི་མ་ཡ་ཆུ་ཚོད་12་འདོན་གི་རུ། ང་ཚོ་ག་རེ་ ཤག་ཏི་མན་ལྟ་གི་ར་འོ་དེ་དུ། ཤག་ཏི་མན་ལྟ་གི་ར་ནི་འོ་དེ་དུ་ལཱ་སི་ཊི་ཨ་ནི་ག་ལ་ལྟ་ལྟ་ཚོ་ར་ནི་བསླབ་བྱ་ཡོད་པར་ཁ་དེ་ནི་འོ་དེ་བསླབ་བྱ་ལེན་ཅོ་ང་ཚོ་འོ་དེ་ར་ད། ཁྱེད་རང་ཡང་ལ་ད་ཨ་ནི་ཨིན་སི་ཌེན་ཊི་ཤེར་བྱེད་ད་ཨིན་སི་ཌེན་ཊི། ང་ཡ་2004་ལ་མ་སུ་རི་བོད་ཁྱིམ་སློབ་གྲྭ་སླེབས་ར། དེ་དུས་སླེབས་དུས་ཙམ་པ་ཟླ་བ་གཉིས་གུང་སེང་རེད། ཨ་ནི་འདི་དུས་ང་ཚོ་འདི་ག་རེ་ལྟད་མོ་ལྟ་ད་གུང་སེང་མ་འགྲོ་མཁན་ཚང་མ་མང་ཆེ་གུང་སེང་འགྲོ་གི་མ་འདུག་དུས་བོད་ནས་སླེབས་རྒྱུ་འགྲོ་ར་ང་ཚོ་དུས་ད་ཨ་ནི་ལྟད་མོ་ལྟ་ཡིན་ས་ར་ཡིན་རྒྱུ་ང་ཧང་མ་སྤུ་གུ་ཚོ་དཔེ་ཆ་སྡུད་ཀྱི་འདུག་ར། དཔེ་ཆ་སྡུད་དུས་ཙམ་པ་ཨ་ནི་ལ་སྒོར་མོ་10་10་ཁྱེར་ཤོག་སྒོར་མོ་10་10་ཁྱེར་ཤོག་ལ་ངས་ག་རེ་བྱས་ཡིན་ན་ལན་འདི་ར་ཨ་ནི་ལ། ང་ཚོ་སྤྲེའུ་གཡར་ག་འགྲོ་ཡ་ཡིན་ལ། ད་སྒོར་མོ་10་སྤྲེའུ་གཡར་ཡ་ལ་ག་རེ་བྱ་བར་སོང་། ད་སྤྲེའུ་ག་འདྲ་གཡར་ཡིན་ན་བསམ་སྟེ་ར། རྗེས་ལ་ཡིན་རྒྱུ་འདི་གློག་བརྙན་གྱི་སི་ཌི་བརྗོད་ར་སྐད་ཆ་ཁེངས་ལ་ས་ཡིན་རྒྱུ་སྤྲེའུ་བླ་མ་ལ་ད་དྭངས་གསལ་བླ་མ་ད་སུའི་ཀུང་འོ་དེ་ཅིག་སྐད་ཆ་རེད་ད། ཨ་ལེ། ཤི་ནི་ཧ་གོ་སི་ཡིན་རྒྱུ་ང་ད་སེམས་ཅན་སྤྲེའུ་དེ་གཡར་ག་འགྲོ་རེད་བསམ་ས་ག་རེ་བྱས་ཡིན་ན་བསམ་ས། ཧ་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 ཧ། ཧ་སོ་ས་ཧ་སོ་ཧ་ཧ་ཧ། कुछ भी। གད་མོ་འཛེམ་མ་ཙམ་གྱིས་ཅི་ད་ནི་མོ་ཡི་འདི་སྒྲུང་གཏམ་མང་པོ་གོ་ཚར། ད་ཡིན་ནའི་ཡུ་ཊུབ་འདི་བརྙན་ཐུང་འདི་ལྟ་མཁན་འདི་ཚོ་གོ་ཡོད་མ་རེད་པ། ཅི་ད་ཤེས་ནི་རེད། རེད་རེད་རེད། རེད། ཨ་ནི་ཨ་ནི་གཞན་པ་ཨ་ནི་གཞན་པ་ད་ཁྱོད་རང་གིས་ང་ལ་དྲི་བ་ཁག་བསྐུར་ངེས་དྲུག་དོ་འདི་དང་པོ་ཡིན་ལ་ཡ། འོ་འདི་གཅིག་ཨ་འདི་རྗེས་ལ་ཨ་ནི་ཀེམ་ར་ཡ་ཀེམ་ར་ལ་ཕེ་སི་བྱེད་དོ། ཁྱོད་རང་གིས་དྲི་བ་ག་རེ་བཏང་ངེས་དྲུག་དེ་ར། འོ་འདི་དྲི་བ་ལ་ད་དྲི་བ་མཐའ་མ་འདི་ར། ཁ་ཅིག་ན་ད་བརྙན་ཐུང་རིང་པོ་བྱས་རེད་ཤག་བརྙན་ཐུང་རིང་པོ་བྱས་ན་ཁྱོད་རང་ཚོ་གིས་ཉོབ་ཀྱི་ར་ཡོད་པ་བྱས་ནས། ཁྱོད་རང་ང་ལ་དྲི་བ་ག་རེ་བཏང་ངེས་དྲུག་དོ། ཨ་ནི་ང་ཁྱོད་རང་ལ་ང་དམིགས་བསལ་རུ་ད་དྲི་བ་བཏང་ཡ་རུ་ད་མེད་ཁྱོད་རང་ལ། འདི་ད་ཧ་གོ་སོང་། ཁྲག་དེ་སྦག་སྦག་ཞིག་ང་ཨེ་འདྲ་སོ་རྩེད་མོ་ཟ་དགོས་ག་རོ། འདི་ཁྲག་དེ། ཁྲག་དེ། སྦག་སྦག་པིཤ། དྲི་བ་རུ་དམིགས་བསལ་རུ་ཅིག་ཡོད། ང་ལ་སྐད་ཆ་དྲིས་རུ། དྲི་བ་དམིགས་བསལ། ད་ཁ་ལ་དྲི་བ་དམིགས་བསལ་ད་ལྟ་བསམ་བློ་ཁུག་མི་འདུག་འདི་འགྲོ་ཁ། ད་བསམ་བློ་བཏང་འདི་ས། ཀེམ་ར་ཅིག 2000 years later. དྲི་བ་ཡིན་མོ་ད་འདི་ནེག་སི་འདི་པར་ཆ་བ་ཡིན་རྒྱ་སི་ར་དོག་ལོ་འདི་ནི་ལེ་ཡ་ཅི་ལོ་ཀ་མེ་ར་ཡ་དོག་ལོ་འདི་བ་འགྲོ་ར། ཨ་ནི་ད་དྲི་བ་དྲི་བ་ཐ་མ་ཞིག་དྲིས་ད་ར། ཨ་འདི་རྗེས་ལ་ང་ཚོ་བརྙན་ཐུང་འདི་ཨ་ནི་མཚམས་བཞག་ཡིན་ར། གཞན་པ་དཔེ་རིང་པོ་ཆགས་ཚར་ནས་ཡ། ང་ཚོ་ལ་དུས་ཚོད་ཡོད་ནས་ཡ་གཟིགས་མོ་བ་གཟིགས་མཁན་འདི་ཚོ་ལ་དུས་ཚོད་མེད་ཚར་ར་ལས། ང་ཚོ་ལ་དུས་ཚོད་ཡོད་མ་རེད། ད་ང་ཚོ་ད་རིང་གཟའ་ཉི་མ་ར་འོ་ཆེ་བརྙན་ཐུང་འདི་བཟོས་ཡོད་མ་རེད། གཞན་པ་ཁོ་ཨ་མ་ལས་ཀ་ཡོད་འདི་ཆོ་ད་ང་ཚོ་བི་ཛི་ལ་ཧ་ལ་རེད་བུ་རེད། དཔེ་བྲེལ་བ་ཚ་པོ། དཔེ་བྲེལ་བ་ཆེ་བོ་ཚ་བོ་འདི་ར། ཨ་མ་ཞོགས་ཀས་ནས་དགོང་དག་བར་དུ་ཨེ་འདྲ་བྲེལ་བ་ཆེ་བོ་འདི་ར། ད་ད། བྲེལ་བ་ཚ་པོ། བྲེལ་བ་ཚ་པོ་ཆེ་བོ་འདུག་ཡ། བྲེལ་བ་ཡོད་ཚ་བོ་ཆེ་བོ་ད་ང་རང་ཞུ་ཅིག་ཤི་གིན་ལས་འགྲོ་བྱས་ཅིག་མ་རེད། ནམ་རྒྱུན་ནི་ང་ཚོ་ཡི་དངོས་གནས་རེད་འདུག་ད་ཅིག་ད་དེ་ལ་རྒྱ་གར་སྤུ་གུ་དང་ང་ཚོ་བོད་པ་སྤུ་གུ་ཨ་ནི་བོད་སྐད་རྒྱབ་རྒྱ་གར་སྐད་རྒྱབ་ད་ནེ་པ་ལི་སྐད་ད་ཤེས་ཀྱི་མ་རེད། ང་ཚོ་ད་འདི་གང་ཐུབ་ཐུབ་བྱས་ཡོད་ར། སྐད་ཚང་མ་རྒྱ་ར་ཨ་ནི་འོན་ཅིན་ཨ་ནི་ཏིས། སྔོན་མ་ཏིས་ཅིག་ཨིན་ཆ་འདྲ་ཅིག་འོ་ཅི་ནི་ཡ་ནི་གོང་ཁེ་མེད་ཞུ་ཡ་ཡིན་ལན་ཡ། རང་ཚོ་ཡང་ངི་ཡང་ང་རང་ར་ཇི་ཏོ་ཅི་དུ་བསམ་སྲིད་ར་ཡང་བསམ་མ་སྲིད་འོ་མ་ར་འོ་ཅི་ནི། ཨ་ནི་དེ་འདྲ་སོང་ཙང་ར་ཨ་ནི་དྲི་བ་ག་རེ་ཡིན་ད། དྲི་བ་ཐ་མ་དེ་ག་རེ་ཡིན། ཨ་ནི་དྲི་བ་ཐ་མ་དེ་ཨ་ན་སི་ང་ལ་གར་དང་ན་འདྲ། ཇོ་མ་ལ། ཨིན་ཇི་ནང་ག་ལ་རོ་དེར་ཨིན་ཇི་ནང་ཀན་ཝར་ཊི་བྱེད། ཨེཊ་ལིསཊ་ཏིས་མི་ཐ་ག་ཡིན་ཏིས་ད་ཧ་གོ་ར། ཁྱེད་ང་ག་ལ་ལྟ་ན་འགྲོ་སོང་། ག་ལ་བར་ད། ཡ་ཡ་ད་ག་ཡ་མ་རེད། ང་ཚོ་བོད་སྐད་རང་རྒྱག་ར། དེ་ལ་ཊའི་ཊལ་དེ་ལ་བཞག་བཞག་བ་དེ་ལ་ཡ། Reason. ཧ་གོ་སོང་། Reason. Reason. For loving me. Reason for loving you. What is the reason behind loving me? Loving me. Oh, Okay, loving me ལ་ཡིན་ད། Loving, okay, yes, you ར། ཨ་ནི་reason ལབ་ན་རྒྱུ་མཚན་དམིགས་བསལ་ལབ་ན་ཡིན་ད་ང་རང་དྲང་པོ་བཤད་ན། ད་ང་ཚོ་ཁོ་མི་ཡག་པོ་འདུག་ར་དྲང་པོ་བཤད་ན། འདི། ཡག་པོ་འདུག་ནི་ཁྱོད་ཡག་པོ་འདུག་དངོས་གནས་ར། ད་ཏིས་མཚམས་མཚམས་ཏིས་ཅིག་སྙིང་རྗེ་རླུང་ཟ་ན་ར་འོ་དེ་མཚམས་མཚམས་ཡང་བེ་ཤ་ལབ་ད་རླུང་ཟ་ན་བེ་ཤ། ཡིན་ནའི་རླུང་ཟ་དེ་མཚམས་མཚམས་ཡང་ངས་དེ་འདྲ་ལ་ཟ་བ་རེད་མཚམས་མཚམས་ད་ཡིན་གྱི་ད་ང་ཁོ་མི་ཡག་པོ་མཐོང་སོང་ད་ངས་ཡི་ཁ་ལོ་བར་ད། ཡིན་ན་ཡང་ང་རང་ཉིད་མཚམས་མཚམས་ཡང་ཁྱོད་ཡག་དེ་ཡག་རེད་ཤི་འདུག་ད་ཏིས་ད་མཚམས་མཚམས་ཡང་འོ་འགྲོ་ཡ། ད་ཁྱོད་འོ་འགྲོ་ད་འོ་ད་ང་རང་ནི་ད་ཁྱོད་ད་མི་ཡག་པོ་འདུག་ཨ་ནི་ང་རང་ལ་ཨ་ནི་ཡག་པོ་བྱེད་འདུག་ཨ་ནི་འདི་རང་ཁོ་རང་ནི། ཨ་ལེ་ལ་ཟ། ཁྱོད་མི་ཡག་པོ་འདུག་ཨ་ནི་ཁ་ལ་བ་རེད། ཨ་ནི། ཅོག་ཙེ་ཅོག་ཅོག་ཨ་ཡག་པོ་འདུག་ད་ང་ཁ་ལ་བ་རེད། ཨ་ནི། ངའི་ཁ་ལ་ཡག་པོ་ཉན་གི་འདུག་ལས་ཅོག་ཟོ་ཞིག་ཨ་ཁྱོད་ཡག་པོ་འདུག་དངོས་གནས་ལ། ཨ་ཡ་ཡ། ཨོ་ཡག་པོ་འདུག་ཐུགས་རྗེ་གནང་། And thanks for coming in my life. ཨ་ལེ་ཁྱེད་རང་མི་ཚེ་ནང་བསྡད་པ་ཐུགས་རྗེ་གནང་ཟེར་རེད། ཨ་ལེ་ང་ཡང་ཡག་ངའི་མི་ཚེ་ནང་ལ་སླེབས་པ་དེ་ལ་ཐུགས་རྗེ་གནང་ར། ཨ་ནི་ཁྱེད་རང་འོ་ད་རང་དྲི་བ་དེ་ཁྱེད་རང་ལ་བསྐུར་རེད་ཡ། ཁ་ཤས་ནི་ཁྱེད་རང་ལ་ཡིད་དབང་འཕྲོག་སོང་། ངས་ད་འདོད་འདི་བར་ལ་ཆེ་ཡོད་ན་དགོངས་དག་ལ་ཆེ་ཡོད་ལ་ནས་ངས་ནམ་རྒྱུན་ལས་ད་ལག་ད་ད་མིན་ཁ་ཅིག་ནི་ཁྱོད་ར་ང་ད་ མི་ཡག་པོ་མཐོང་འདུག་ལ། ལ་ས་ངས་འོ་དེ་ལ་ས་ངས་རྒྱུ་མཚན་ད་ག་རང་ཡིན་ད་མིན་གཙོ་བོ་རྒྱུ་མཚན་དེ་ག་ལ་ན་ཁོ་རང་མི་ཡག་པོ་འདུག་བྱས་ནས་ང་ལ་སྣང་བ་ཞེ་དྲག་འགྲོ་སོང་སོ། མཚམས་མཚམས་ཡང་ཨུ་ཚུགས་ཚོར་ད་བ་ཞིག་ཨུ་ཚུགས་ཚོར་འདི། བེ་ཅག་ལ་རེད་བེ་ཅག་ང་ལ་མིང་འདུག་མ་ལ་བས་མི་འདི་ཚོ་ ཡ་མ་ unsubscribe བྱེད་ད་བས། ཡ་མ་མ་འདི་འདྲ་ཕ་ཚེ་ཏིས་ཏིས་བོད་ནས་སླེབས་ མི། མི་ལམ་ལ། སོ་སོ་སོ་ཕ་ཚོ་འཆམ་པོ་ཡིན་མི་འདུག་ད་རེ་རྩིས་ར་རེད། རེད་རེད། ཁོ་རང་ཅང་མོ་ལོས་རེད། ཨ་ནི་ད་ལ་ད་འོ་ད་ང་ཡི་ད་ག་རང་དྲི་བ་དགོས་རེད། ཁྱོད་རང་ང་ལ་ཁ་ཅིག་ནི། གནང་འགྲོ་སོ། གནང་འགྲོ་སོ་ང་ཅི་ད་ནི་ད་འདི་འགྲོ་ཅི་ད་ང་རང་མི་སོ་སོར་ཡག་པོ་བྱས་ན་ག་རེ་ནས་ཀློ་སི་ཚོར་གི་ད་ཨ་ནི་དང་ཤོས་ཐུགས་རྗེ་ནི་ཡག་པོ་རུ་ཞིག་ཡོད། ད་དེ་ཚོ་ཡང་འདྲ་སི་ཊོ་རི། འདི་ཚོ་གཞན་མ་རེད། ད་ལྟ་རྗེས་ལ་རྗེས་ལ་ཡང་ང་ཚོ་ གཙོ་ག་རེ་གནང་འགྲོ་ཟེར་ན་ཁྱེད་རང་ཡག་པོ་འདུག་ད་ཕ་མ་ལ་བསམ་བློ་ཡག་པོ་བཏང་ཉིན་ཅིག་མི་ཚེ་ནང་ལོགས་ལ་ཅིག་ཁ་ལ་བསམ་ཁ་ལ་པི་ལ་ནིང་ཡག་པོ་ལོ་ཞིག་འདུག་གཙོ་བོ་ད་ག་རེ་ཞིག་ན་ན་མཉམ་དེ་ལ་སྐྱིད་པོ་འདུག་ད་གཙོ་འཚོ་བ་སྐྱིད་པོ་ཞིག་ར། འོ་དེ་འཚོ་བ་སྐྱིད་པོ་ལི་འདུག་འོ་དེ་ཞིག་བསམ་གནང་འགྲོ་ཟེར། ད་ཁ་ཤས་མི་ཁ་ཤས་མཉམ་དེ་ན་ཡང་འཚོ་བ་སྐྱིད་པོ་ལི་མི་འདུག་ང་གཅིག་འདི་ཨེ་གཅིག་འདི་སྡོམ་དགོས་བསམ་ཟེར་ར་སྐད་ཆ་ཡ། ཨ་ནི་ལྟ་བ་ཡག་ལྟ་བ་མཐུན་གྱི་འདུག་ར་འོ་འགྲོ་ཡ་མཚམས་མཚམས་ཨ་ནི་ང་དུས་ཚོད་ང་ཡང་མཚམས་མཚམས་ཐང་ཆད་ར་འོ་འདུག་ར་ཨ་ནི་ལས་བྱེད་མ་འདོད་ལས་བྱེད་ཉོབ་འདུག་ག་ལ་ཁོ་ཡི་བྱེད་ར་ཡ་མཚམས་མཚམས་ཡང་ཁོ་ལས་བྱེད་འདི་མི་འདུག་ག་ལ་ཡང་ངས་བྱེད་ད་ང་རང་གཉིས་ཀ་མཉམ་དུ་བྱེད་ནི་ཨ་ནི་ཁ་ལོག་རེད་ཨ་ནི་འདི་ཨ་ནི། སྐྱིད་པོ་ཆེ་ད། སྐྱིད་པོ་དོན་འདྲ་རེད། གཞན་པ་ཡང་ཁ་ཤས་དང་ཡང་ཁ་ལག་རེད། མི་གཅིག་རང་གིས་ལས་བྱེད་དེ་ཞིག་དང་འོ་འདི་རེད་ཡ་ཨ་ཁ་འདི་ཡོད་མ་རེད། འོ་འགྲོ་ཨ་ནི་ཁོ་རང་མི་དྲང་པོ་འདུག་ཨ་ནི། ཐུགས་རྗེ་གནང་ཨོ། ཨ་ནི་འདུག་བྱས་ནས་ང་ཚོ་གི་Tibetan Tech དང་ང་རང་གཉིས་ཀྱི་love story little bit share བྱས་རེད། ཐུགས་རྗེ་གནང་ཨ་ནི་ར། Thanks for watching our. ཏོ་ལ་ཐུགས་རྗེ་གནང་། ཡང་ཨིན་ཇི་གི་སྐད་དུ་ཞིག་ཐུགས་རྗེ་གནང་། ང་ཚོ་གི་བརྙན་ཐུང་གཟིགས་པ་དེ་ལ་ཨ་ནི་དགོངས་འགལ་མེད་ཞུ་ཡ་ཡིན། ངའི་དཀྱིལ་མ་ལ་ཨིན་ཇི་སྐད་ཨིན་ཇི་སྐད་མང་པོ་ཡོད་ས་དེ་རིང་མང་པོ་ཏིས་ཕྱི་ལོགས་ལ་ཨིན་ཇི་འགྲོ་ར་སྦྱིན་བདག་སྦྱིན་བདག་ལ་ན་ཧ་ལ་སྦྱིན་བདག་སྦྱིན་བདག་ནི་ཡིན་པ་ང་རང་གཉིས་རྫུན་མ་ད་གཉིས་ཁྱོད་པེ་ཤ་ངས་སྦྱིན་ངས་པེ་ཤ་ཁྱོད་སྦྱིན་ང་རང་གཉིས་ དེ་རིང་ཁ་ལག་ཁར་འདོད་པ་ཡོད་དེ་ང་ཡ་ར། ནམ་རྒྱུན་ཡང་བཀའ་བཙུན་ཡང་ཅོག་ལ་བཞག་ཤ་ད་མ་ག་ལ་དུས་ཚོད་རྗེས་ལ་སྤྲད། རྗེས་ལ་ཨ་འདུག་བྱས་ནི་ཨ་ནི་ཁ་ལག་རེད་ང་ཚོ་གི་ཨ་ནི། ང་ཚོ་གི་རྗེས་དེ་རིང་གི་བརྙན་ཐུང་འདི་འདུག་སེ་གྲུབ་པ་ཡིན། ཨ་ནི་གདོང་པ་གསར་པ་ཡིན་ན་ཨ་ནི་སབ་སི་ཀ་རེབ་བྱེད་རོགས་གནང་། ཁ་མ་མ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཨ་ནི་ ང་ཚོ་གི་རྗེས་བརྙན་ཐུང་དེ་ལ་མཇལ་ཡོང་། བཱའི་བཱའི། རྗེས་མའི་ལེ་ཚན་ནང་མཇལ་ཡོང་། ལགས་སོ། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། བཞུགས་གདན་འཇགས་གོ།